དེ་ནས་ལོ་31གི་བར། ད་དགུང་ལོ་29། དེ་ནས་30། 31། བྱས་ད་ལོ་31གི། དགུང་ལོ་31། རྩ་གཅིག་གི་བར་དུ་མཚན་ཉིད་ཀྱི་ཐེག་པའི་ནང་རིག་པའི་སྡེ་སྣོད་གོང་འོག་རྣམས་ལ་སྦྱངས་ཤིང་། ཁྱད་པར་དུ་བྱེ་བྲག་ཏུ་བཤད་པ་ཆེན་པོ་ལ་བླ་མ་དྷརྨ་རཀྵི་ཏའི་སྤྱན་སྔར་ཨོ་ཏནྟ་པུ་རིར་ལོ་12སུ་གསན་ནོ། ད་རྩ་བའི་སྡེ་པ་བཞི། གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ། ཕལ་ཆེན་པའི་སྡེ་པ། གནས་བརྟན་པའི་སྡེ་པ། མང་བཀུར་བའི་སྡེ་པ། རྒྱ་ནག་གི་སོ་ཐར་གྱི་སྡོམ་རྒྱུན་ལ་ཡང་མང་བཀུར་བའི་སྡེ་པ་ཕལ་ཆེར་ཡོད་ས་རེད། དེ་འདྲའི་སྡེ་པ་ཁ་ཤས། སྡེ་པ་མི་འདྲ་ཁ་ཤས་མེད་འགྲོ། བྱས་དེ་ནས་ནི་ཤྲི་ལང་ཀ་དང་ཐའི་ལེན་སྡེ་པ་ལ་ཡང་ནམ་རྒྱུན་ཐེ་ར་ཝ་ད་ཟེར་ཡ་དེ་གནས་བརྟན་པའི་སྡེ་པ་དེ་ཡིན་པ་རེད། འཕགས་པ་གནས་བརྟན་པའི་སྡེ་པ་དང་། ད་གཞན་དག་ཚོ་ག་འདྲ་ཡིན་ན། བྱས་གནས་བརྟན་པའི་སྡེ་པ་དེ་སོ་སོ་ཐར་པ་པྲ་ཏི་མོཀྵ་སོ་སོ་ཐར་པ་དེ་ལེགས་སྦྱར་ཁ་ས་པཱ་ལིའི་གསུང་ནང་ལ་ཡོད་པ་བྱས། ད་སློབ་དཔོན་ཡོན་ཏན་འོད་ཀྱིས་ཨེ་ནི་བི་གའི་ག་ཚོད་རེད། འདུལ་བ་ད་གཞི་བཅོལ་ས་དེ་ལེགས་སྦྱར་ནང་ལ་ཡོད་བསྡད་པའི་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པའི་སོ་སོ་ཐར་པ་ད་དེ་ཡིན་པ་རེད། བྱས་ནས་འོ་དེ་འདྲས་ཀྱི་སྡེ་པ་མི་འདྲ་བའི་ཨེ་ནི་ཅིག་འདུལ་བའི་ལག་ལེན་ཕྲན་བུ་ཕྲན་བུ་མི་འདྲ་ད་དེ་འདྲས་ཡོད་པ་རེད། ད་རྩ་བའི་མི་ཕམ་པ་དང་ལྷག་མ་དང་ཅིག་སྤང་ལྟུང་དེ་ཚོ་ད་ཕལ་ཆེར་གཅིག་པ་ཞིག་རེད། གནས་བརྟན་པའི་སྡེ་པའི་ལུགས་ཀྱི་པཱ་ལིའི་ནང་ལ་ཡོད་བསྡད་པའི་སོ་ཐར་གྱི་མདོ་ཅིག་བསྒྱུར་བཞག་པ་ཞིག་ངས་ཅིག་མཇལ་སོང་། ཕམ་པ་བཞི། ལྷག་མ་13། སྤང་ལྟུང་30། འབའ་ཞིག་པ་92། ཨེ་ནི་ཉེས་བྱས་75རེད་པས། དེ་འདྲ་ཞིག་རེད། རྩ་བ་དེ་འདྲ་འདྲ་བའི་སྒོ་ནས་གྲངས་ཀ་མང་ཉུང་ཏོག་ཙམ་ཡོད་རེད། ཡིན་ནའི་དེ་འདི་རེད། ག་ཚོད་རེད་ཕ་གི། ཆུང་ཙག་ལ་མི་འདྲ་ཡིད་དུ་དོགས་བྱེད་བསྡད་པ་ཅིག་ང་ཚོ་ཡིན་ན་དཔེར་ན་ཤིང་ཏོག་ལ་ཆ་བཞག་ན། ཨ་ནི་ཤིང་ཏོག་ལ་ནི་རྣམ་པ་བདུན། ཤིང་ཏོག་ཧ་ཅང་བཙེམས་པ་དང་ཧ་ཅང་འབྱོར་བ་དང་། ཨ་ནི་གླང་པོ་ཆེ་འདྲ་དང་མ་ཡིན་པ་དང་། ཏཱ་ལའི་ལོ་མ་དང་མ་ཡིན་པ་དང་། སྦྲུལ་ཕུག་མ་དང་མ་ཡིན་པ་དང་། སྦྲུལ་མགོའི་གདེངས་ཀ་དང་མ་ཡིན་པ། གོ་བར་སླ་བ་འཆའ་བར་བྱའོ། བྱས་ནས་ཤིང་ཏོག་ལ་ནི་རྣམ་པ་བདུན་གསུང་ཡ། འདི་པཱ་ལིའི་ནང་ལ་ཤིང་ཏོག་ལ་ནི་རྣམ་པ་གཅིག་ཟེར་ས་ཞིག་རེད། ད་ཤིང་ཏོག་ཨ་ནི་ག་སོགས་རེད། ཚུལ་བཞིན་དུ་གོ་བར་བྱའོ། ཚུལ་བཞིན་དུ་མ་གོ་བ་དེ་ཉེས་བྱས་གཅིག་འོ་ད་ང་ཚོའི་འདི་ཉེས་བྱས་བདུན་འདུག་ག་གཞན་གཙོ་ཆེ་ཤོས་གཅིག་པ་རེད་ཤག་ད་དེ་ནས་འོ་དགེ་སློང་མ་སྒྲུབ་སྟངས་སྐོར་ལ་ཡ། ང་རང་ཚོ་ཡང་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པའི་ནང་ལ་བྱས་ན། ཨ་ནི་སྡོམ་པ་ཉམས་མེད་ཕུན་ཚོགས་ཡོང་ཡ་ལ་ཡ། ཨ་ནི་ཕ་མ་གཉིས་ཚོགས་ཀྱི་ཐོག་ནས་སྒྲུབ་དགོས་ཡ་རོ། སྤྱིར་བཏང་བྱས་ན་དེ་འདྲ་གསུང་གི་ཡོད་པ་རེད། ད་དེའི་སྐོར་ལ་ད་ང་རང་ཚོ་ཡང་ཅིག་འདུལ་བ་འཛིན་པ། ད་མང་ཆེ་ད་ད་ག་གསུང་གི་ཡོད་རེད། ད་དུང་ཞིབ་ཚགས་ཞིབ་ཕྲ་ཞིབ་ཆ་བྱས་དེ་འདྲ་མེད་འགྲོ་ཨ། ག་འདྲ་ཡིན་ན། བྱས་ད་གང་ལྟར་དེ་རིང་ཁ་སང་ང་ཚོ་དགེ་སློང་མའི་སྡོམ་རྒྱུན་འཛམ་གླིང་ནང་པའི་ཡུལ་གྲུ་ཁག་ལ་ཡོངས་གྲགས་བྱས་ནས་ད་དགེ་སློང་མའི་སྡོམ་རྒྱུན་སྤེལ་ཡག་ཅིག་གི་ལས་ཀ་འདི་ག་ད་བསྟན་པའི་བྱ་བ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ད་ཡིན་ནའི་དེ་ཅིག་ནང་པའི་ཡུལ་གྲུ་ཁག་ཚོའི་འདུལ་བ་འཛིན་པ་ཅིག་ཐུན་མོང་གི་ཐོག་ནས་ཨ་ནི་ཐག་གཅོད་གནང་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་མ་གཏོགས། བོད་པ་གཅིག་པོ་གིས་ཐག་གཅོད་ཐུབ་ཡ་ཁོ་ཁག་པོ་རེད་ཤག་ཡང་རིགས་ཁ་ཤས་ཀྱིས་རྒྱལ་བ་རིན་པོ་ཆེས་ཐག་བཅད་ན་བཅད་ཐུབ་ཀྱི་རེད་དེ། རྒྱལ་བ་རིན་པོ་ཆེས་ཐག་བཅད་ཀྱི་མི་འདུག་ཟེར་ནས་ཡང་ང་ཡང་ཚོགས་གཏམ་གྱི་བཟོ་འདྲ། བསམ་འཆར་གྱི་བཟོ་འདྲ། ལྐོག་ལབ་རྒྱབ་པའི་བཟོ་འདྲ་འདྲ་ཡོང་འགྲོ་ཡོང་འགྲོ་བྱེད་ཀྱི། དེ་འདུལ་བ་མ་ཤེས་པའི་རྟགས་རེད། ང་ལ་དབང་ཆ་ཡོད་མ་རེད། ས་དེ་འདྲ་ཡིན་པ་ཡིན་དུས་དེ་མིན་འདུལ་བ་འཛིན་པ་ཚོས་ཐག་བཅད་ཅིག་རེད་མ་གཏོགས་རྒྱལ་བ་རིན་པོ་ཆེ་གིས་བཀའ་རུ་བཏང་ཅིག་བྱས་ཡོད་མ་རེད་པ། ས་དེ་འདྲ་ཡིན་པ་ཡིན་དུས་འོ་དེ་དེ་ད་ཧ་ལམ་ལོ་20་30་ཕྱིན་པ་རེད། ད་འདི་ང་ཚོ་ཞིབ་འཇུག་བྱེད་དགོས་ཀྱི། འདིའི་སྐོར་ལ་ཡ་ཅིག་འབད་རྩོལ་དགོས་ཀྱི་ཟེར་ང་ཚོ་བོད་པ་ནང་ཚང་གོ་བསྡུར་བྱས་ཚར་མང་པོ་བྱས་པ་རེད། ཨ་ནི་རྒྱ་ཡི་དགེ་སློང་དེ་འདྲའི་གདན་འདྲེན་ཞུས་བྱས་ང་ཚོ་གོ་བསྡུར་བྱས་མང་པོ་བྱུང་བ་རེད། རྒྱ་ཡི་དགེ་སློང་ནང་ལས་དགེ་སློང་ཁ་ཤས་ཀྱིས་ཨ་ནི་དགེ་སློང་མའི་སྡོམ་རྒྱུན་འདི་ཨ་ནི་ཁུངས་བཙན་པོ་ཅིག་དང་རྣམ་པར་དག་པ་ཅིག་དགོས་པ་རེད། ཨ་ནི་ད་འདི་རྒྱ་ནག་ནང་ལ་ད་ཡོད་བསྡད་པ་འདི་ཡང་ཞེ་དྲག་གི་དཔེ་ཁུངས་བཙན་པོ་ཅིག་ཡོད་མ་རེད་གསུང་མཁན་རིགས་ཅིག་འདུག་ག་རྒྱ་ཡི་འདུལ་བ་འཛིན་པའི་ནང་ལས། ཡང་རྒྱ་ཡི་འདུལ་བ་འཛིན་པ་ཡང་མང་པོ་ཅིག་གིས་ད་རྒྱ་ནག་ལུགས་ཀྱི་འདུལ་བ་འཛིན་པ་ག་ས་རྒྱ་ནག་ལུགས་ཀྱི་དགེ་སློང་མའི་སྡོམ་རྒྱུན་འདི་སྤུས་དག་པོ་དཔེ་ཁུངས་ཐུབ་པ་ཡོད་ཟེར་ནས། ཨ་ནི་ཡང་ཅིག་བོད་པ་ག་ཚོད་རེད། མཐོང་རྒྱ་ཐོས་རྒྱ་ཆུང་དྲགས་པ་རེད་མདོག་མདོག་བྱས་གསུང་མཁན་དེ་འདྲས་ཡོང་བསྡད་ཀྱི། བྱས་པ་གང་ལྟར་ད་དེ་ཡི་དེ་ཨ་ནི་ཅིག་རྒྱལ་སྤྱིའི་ཅིག་འདུལ་འཛིན་མཚན་ལྡན་དེ་འདྲའི་རུག་རུག་བྱས་བྱས་ཨ་ནི་ཡག་པོ་ཅིག་ཉམས་ཞིབ་བྱས་གོ་བསྡུར་བྱས། ཨ་ནི་གཏན་འབེབས་རུ་བྱུང་པ་ཡིན་ན་ཨ་ནི་ཚང་མ་ལོག་བྱེད་བདེ་བོ། ཡིན་རྒྱུ། བུད་མེད་ཚོའི་ཐོབ་ཐང་དང་འབྲེལ་བའི་ཨ་ནི་ད་རབ་བྱུང་མ་ཨ་ནི་ཅིག་ད་ག་འདྲ་ཅིག་ཡིན་ད་དགེ་སློང་མ་སྒྲུབ་འདོད་ཡོད་མཁན་དེ་འདྲའི་ཐའི་ལེན་དུ་བ་ལས་ཡོད་ས་རེད། ཤྲི་ལང་ཀ་དུ་བ་ལས་ཡོད་ས་རེད། ས་དེ་འདྲ་གི་ཐོག་ནས་ད་དངོས་ཡོད་གནས་ཚུལ་ལ་ཡ་དེའི་སྐོར་ལ་ཉམས་ཞིབ་བྱེད་དགོས་ཡ་དང་ཐག་གཅོད་བྱེད་དགོས་ཡ་ཅིག་རེད་དེ། ད་ཁོ་ཨ་ད་འདུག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 ་ཟེར་ལས་པ་རེད། བྱས་ནས་རྩ་བའི་སྡེ་བཞིའི་གཞུང་ལ་ཤིན་ཏུ་མཁས་པས་སྡེ་པ་ཐ་དད་པ་རྣམས་ཀྱི་བྱིན་ལེན་ལ་སོགས་པ་བླང་དོར་གྱི་ཆ་ཕྲ་མོ་རྣམས་ཀྱང་མ་འདྲེས་པར་མཁྱེན་ནོ། ཨ་ནི་རྒྱ་ནག་གི་ཅིག་ད་ནང་པའི་གཞུང་འདི་ནང་པའི་ཆོས་འདི་ག་ད་ཐེག་པ་ཆེན་པོ་གཙོ་བོ་བྱས་བསྡད་མཁན་ཨ་ནི་ལེགས་སྦྱར་སྐད་ལ་གཙོ་བོ་བསྟན་བཞག་པ་སྔ་མོ་དར་ཁྱབ་ཆེན་པོ་བྱུང་བ་ཞིག་ཡིན་ས་རེད། ཨ་ནི་དུས་ཚོད་ཀྱི་ཆ་ནས་བརྩིས་པ་ཡིན་ནའི་བོད་ལ་མ་དར་གོང་གི་ཧ་ལམ་ལོ་400ཅིག་གོང་ལ་རྒྱ་ནག་ལ་ཡ་ད་ནང་ཆོས་དར་བ་རེད། ས་དེ་འདྲ་ཡིན་དུས་ཅིག་བསླབ་པ་རྒན་ཤོས་ལ་བརྩིས་པ་ཡིན་ན་རྒྱ་ནག་གི་ནང་པ་ཚོ་བསླབ་པ་རྒན་པ་རེད། ང་ཚོ་བོད་ཀྱི་ནང་པ་ཚོ་བསླབ་པ་གཞོན་པ་རེད། ངས་ནམ་རྒྱུན་རྟག་པར་མི་རྒྱ་ཡི་ཆོས་པ་ཚོ་ལ་ཡ་ཁྱེད་རང་ཚོ་བསླབ་པ་བགྲེས་པ་རེད་ད་ཟེར་ནས་དེ་འདྲ་བཤད་བསྡད་ཀྱི་ཡོད། ཡང་རྩེད་མོ་རུ་རྩེ་བྱས། ད་ང་ཚོ་བོད་པ་བསླབ་པ་གཞོན་པ་རེད་དེ། ཤེས་ཚད་བཤད་དགོས་བྱུང་ན་ཡང་བསླབ་པ་དགེ་རྒན་ལས་དགེ་ཕྲུག་ཨ་ནི་དགེ་རྒན་ལས་དགེ་ཕྲུག་ཟེར་བ་རེད། བསླབ་པ་བགྲེས་པ་ལས་བསླབ་པ་གཞོན་པ་ཚོ་སྐྱོ་བ་རང་ཡོད་མ་རེད་ད་ཟེར་ནས་བཤད་ཀྱི་ཡོད། ཡང་རྩེད་མོ་རུ་རྩེ་བྱས། བྱས་ག་ད་ང་ཚོའི་འཇོན་འདྲ་བ་གས་མ་རེད། བོད་ཀྱི་ཆོས་རྒྱལ་བཀའ་དྲིན་ཅན་ཚོའི་སྐབས་ནས་བཟུང་ཅིག་གི་ཕྱག་སྲོལ་མིག་ལྟོས་ཞེ་པོ་ཅིག་ཡག་པོ་ཅིག་སྲོལ་བཏོད་འདུག་བ། ད་དེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས། རྒྱ་ཡི་མཁན་པོ་ཧྭ་ཤང་ད་ཧྭ་ཤང་འདི་ཁོ་རང་ལྟ་བ་ལོག་པ་ཡིན་ནའི་མིན་ནའི་ཁོ་རང་གི་སྒོམ་གཅིག་པོ་ཅིག་ད་གཙོ་འདོན་གནང་བསྡད་ཡ་འདི་སློབ་དཔོན་ཀ་མ་ལ་ཤཱི་ལས་འདི་འགྲིག་གི་མི་འདུག་ཅེས་གསུངས་བཞག་པ་འདི་བོད་ལ་ཆ་ཕན་ཡོད་རེད་ད། ད་དེ་འདྲ་ཡིན་དུས་གཞན་བོད་པ་ཚོས་བསམ་གཏན་པ་ནང་བཞིན་བྱས། བསམ་གཏན་པ་དང་དག་ཞིང་པ་ནང་བཞིན་བྱས་ནས་དག་ཞིང་གི་ཕན་ཡོན་མདོར་འདྲ་ཅིག་བཏོན། དེ་སྨོན་ལམ་ཅིག་བརྒྱབ། ཨ་ནི་འོད་དཔག་མེད་ཀྱི་མཚན་སྔགས་འདྲ་བསགས་བྱས་བསྡད། ཡང་བསམ་གཏན་པ་བྱས་ནས་ཨ་ནི་སྒོམ་རུབ་ཅིག་བརྒྱབ། ཨོ་དེ་ནས་ཨ་ནི་ཕྱི་ནང་གི་གྲུབ་མཐའི་ཁྱད་པར། ཨ་ནི་གྲུབ་མཐའ་བཞིའི་ཨ་ནི་གོང་གྲུབ་མཐའ་བཞི་ཨ་ནི་ཅིག་ཆོས་ཀྱི་བདག་མེད་འདོད་མ་འདོད། ཆོས་ཀྱི་བདག་མེད་འདོད་མཁན་ནང་ལས་ཁྱད་པར་ག་འདྲ་ག་འདྲ་ཡོད་པ། ཨ་ནི་དབུ་མ་པའི་ནང་ལས་ཁྱད་པར་ག་འདྲ་ག་འདྲ་ཡོད་པ་དེ་ཚོའི་གྲས་ཀྱི་མགོ་སྐེ་ཨ་ནི་མ་ཚོས་པ་བྱས། ཨེ་འདུག་མིག་སྤུ་ཟིང་ཟིང་རུ་བྱས་འདུག་བསྡད་བསྡད་ན་ཨ་ནི་ཆོག་གི་མི་འདུག་བ། ད་དེ་འདྲ་ཡིན་པ་ཡིན་དུས་གང་ལྟར་དེ་རིང་ཁ་སང་ཅིག་ད་རང་དབང་ལུང་པ་ཡོད་བསྡད་པ་ཐའེ་ཝན་དང་ཅིག་སིང་ག་པོར་དང་ཅིག་ཨ་མི་རི་ཀ་དང་ཅིག་དེ་བ་ཡོད་མཁན་གྱི་རྒྱ་མི་ཚོ་དང་རྒྱ་མི་ཆོས་པ་ཚོ་དང་ཨ་ཅང་ཆོས་གྲོགས་ཚོ་དང་ཨ་ཅང་ཅང་དེ་རྒྱ་ནག་སྐམ་ས་ཆེན་པོའི་ནང་ལ་ཡོད་བསྡད་པའི་ད་ཆོས་གྲོགས་དེ་འདྲས་ཀྱིས་བོད་ཀྱི་ནང་ཆོས་ལ་ཡང་དོ་སྣང་གསར་པ་ཅིག་དེ་རིང་ཁ་སང་བྱས་བསྡད་ཀྱི་འདུག་བ། ད་འདི་དེ་དུས་དཔྱད་པ་རུ་བྱས། དོ་སྣང་རུ་བྱས། ཉམས་ཞིབ་རུ་བྱས་ཡོང་དུས་བོད་ཀྱི་སངས་རྒྱས་ཀྱི་ཆོས་འདི་སངས་རྒྱས་ཀྱི་ཆོས་གཅིག་པ་རེད། བསླབ་པ་གསུམ་ཉམས་ལེན་བྱེད་མཁན་གཅིག་པ་རེད། སྡེ་སྣོད་གསུམ་ལ་འཆད་ཉན་བྱེད་མཁན་གཅིག་པ་རེད། དེ་ཡིན་ནའི་གཞུང་རྒྱ་ཆེ་ལོས་དང་ཨ་ནི་བསླབ་པ་སློབ་གཉེར་གཏིང་ཟབ་ལོས་ཀྱི་ཐོག་ནས་ད་ཤེས་ཚད་ག་ཚོད་རེད། ད་ཤེས་ཚད་ཀྱི་ཁྱད་པར་དང་ཨ་ནི་གཞུང་གོང་འོག་བསྒྲིགས་ནས་ད་བཤད་ཡ་དེ་བོད་པའི་ཐུན་མོང་ཡིན་པ་རེད་ཤག་དཔལ་ནཱ་ལེནྡྲའི་མཁས་པའི་བཞེད་སྲོལ་ཐུན་མོང་མ་ཡིན་པ་རུ་ད་ཆགས་བྱས་གཞུང་གོང་འོག་བསྒྲིགས་ནས་བལྟས་ཡོང་དུས་ཨ་ནི་བསྟན་པའི་གོ་བ་ཆ་ཚང་བ་ཅིག་དང་ཨ་ནི་ག་ཞུ་རེད་བོད་སྐད་མ་འདྲེས་པ་གསལ་པོ་ཡོང་ཐུབ་ཡ་ད་འདི་རྣམ་དཔྱོད་ཞེ་དྲག་འདུག་ག་ཨ་དེ་འདྲས་རེད། བླང་དོར་གྱི་ཆ་ཕྲ་མོ་རྣམས་ཀྱང་མ་འདྲེས་པར་མཁྱེན་ནོ། དེ་ལྟར་ན། རང་དང་གཞན་གྱི་སྡེ་པའི་གྲུབ་པའི་མཐའ་རྒྱ་མཚོ་ལྟ་བུའི་ཕ་རོལ་ཏུ་སོན་པས་ན་ལུང་གིས་བསྟན་པའི་གནས་ཐམས་ཅད་ཕྱིན་ཅི་མ་ལོག་པར་ཐུགས་སུ་ཆུད་པ་ཡིན་ནོ། རྟོགས་པའི་ཡོན་ཏན་བརྙེས་པའི་ཚུལ་ནི། སྤྱིར་རྒྱལ་བའི་ལུང་གི་བསྟན་པ་ཐམས་ཅད་སྡེ་སྣོད་རིན་པོ་ཆེ་གསུམ་དུ་འདུ་བས། རྟོགས་པའི་བསྟན་པ་ཡང་བསླབ་པ་རིན་པོ་ཆེ་གསུམ་དུ་འདུ་དགོས་སོ། སྡེ་སྣོད་གསུམ་བཞག་ཡ་ཁོ་ར། ཨ་ནི་བརྗོད་བྱའི་སྒོ་ནས་སྡེ་སྣོད་གསུམ་བཤད་ཀྱི་ཡོད་རེད། ཨ་ནི་བརྗོད་བྱ་བསླབ་པ་གསུམ་པོ་དེའི་དབང་གིས་ཨ་ནི་རྗོད་བྱེད་དེ་ལས་སྡེ་ཚན་གསུམ་ཕྱེ་ནས་སྡེ་སྣོད་གསུམ་ཟེར་ཡ་དེ་བྱུང་ཡིན་པ་རེད། དེ་བཞིན་དུ་ཐེག་ཆེན་གྱི་སྡེ་སྣོད། ཨ་ནི་ཐེག་དམན་གྱི་སྡེ་སྣོད། ཨ་ནི་ཐེག་ཆེན་གྱི་སྡེ་སྣོད་ལ་ཡང་ཐེག་ཆེན་མདོ་སྡེའི་སྡེ་སྣོད། སྔགས་ཀྱི་སྡེ་སྣོད། ཨ་དེ་འདྲ་ཡོང་ཡ་རེད།